ཡོ་རོབ་ཀྱི་དཔོན་རིགས་ཚོས་རེས་གཟའ་ཕུར་བུའི་ཉིན་ལ་བརྗོད་དོན་དུ། རེས་གཟའ་པ་སངས་ཉིན་ནས་བཟུང་རྒྱ་ནག་གིས་བཟོས་པའི་གློག་གི་མོ་ཊ་ལ་མང་ཤོས་སྒོ་ཁྲལ་འཕར་མ་37.6%་ཙམ་ཡར་སྤར་རྒྱུ་ཡིན་ཞིང་། བྱེད་བབ་དེས་ཡོ་རོབ་མནའ་འབྲེལ་དང་རྒྱ་ནག་གཞུང་བར་ད་ཕན་བྱུང་མ་མྱོང་བའི་ཚོང་དོན་གྱི་རྩོད་རྙོག་ཛ་དྲག་ཅན་ཞིག་ཆགས་སྲིད་པ་རེད། རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་གསལ་ལྟར་ན། སྒོ་ཁྲལ་དེ་དག་ནི་འཕྲལ་སེལ་གྱི་རིང་ལ་ནུས་པ་ཐོན་པ་ཙམ་ལས། ཕྱོགས་གཉིས་བར་ལ་ད་དུང་ཟླ་བ་4་ཡི་རིང་ལ་རྩོད་རྙོག་འདུམ་པའི་དུས་ཡུན་འཕར་མ་ཡོད་པའི་རྐྱེན་གྱིས། གྲོས་མོལ་མུ་མཐུད་བྱ་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཡོ་རོབ་མནའ་འབྲེལ་ལྷན་ཚོགས་ཀྱི་མགྲིན་ཚབ་པས་རེས་གཟའ་ཕུར་བུའི་ཉིན་ལ་བརྗོད་དོན་བྱས་ན། ཡོ་རོབ་མནའ་འབྲེལ་གྱིས་རྒྱ་ནག་ནས་ནང་འདྲེན་བྱས་པའི་གློག་གི་མོ་ཊ་ལ་སྒོ་ཁྲལ་འཕར་མ་17.4%་ནས་37.6%། སྐབས་བརྗེའི་སྒོ་མཚམས་ཀྱི་གནས་སྟངས་ལ་གཞིགས་ནས་ཡར་སྤར་རྒྱུ་ཡིན་པ་རེད། The introduction of tariffs is not an objective per se. སྒོ་ཁྲལ་སྤར་རྒྱུ་དེ་དམིགས་ཡུལ་གཙོ་བོ་མ་རེད། དོན་དམ་ལ་འདྲ་མཉམ་མིན་པ་དང་འགྲན་རྩོད་དོན་མཐུན་མ་ཡིན་པའི་གནས་སྟངས་ཡོ་བསྲང་བྱེད་སྟངས་ཤིག་རེད། ང་ཚོ་ལ་དགོས་པ་དེ་རྒྱ་ནག་གི་བཟོ་ཚོང་ཁང་ཚོ་ཡིས་འདྲ་མཉམ་མིན་པའི་ཚོང་ཁུངས་འཐབ་ལེན་གྱི་གནས་བབ་ཡོ་བསྲང་བྱ་ཐུབ་པའི་ཐབས་ལམ་ཞིག་དགོས་ཀྱི་ཡོད་པ་རེད། Compared to those who are producing vehicles in China. རྟོག་ཞིབ་ཅིག་ལས་གསལ་བ་ལྟར་ན། དེ་སྔོན་རྒྱ་ནག་གིས་ཐོན་སྐྱེད་བྱས་པའི་གློག་གི་མོ་ཊའི་ཚོང་ལས་ལ་ཚོང་གི་འགྲོ་སྟངས་ལས་འདས་པའི་གཞུང་གི་ཆ་རྐྱེན་གུན་གསབ་རག་གི་ཡོད་པ་དེས། ཡོ་རོབ་ས་ཐོག་གི་ཚོང་ལས་གཉེར་མཁན་ཚོ་ལ་ཉེན་ཁ་བཟོ་དང་བཟོ་བཞིན་པ་མ་ཟད། ཡོ་རོབ་ཀྱི་གློག་གི་མོ་ཊའི་ཁྲོམ་རའི་འགྲོ་ལུགས་ལ་དོ་ཕོག་གཏོང་གི་ཡོད་པ་རེད། ཡོ་རོབ་མནའ་འབྲེལ་ལྷན་ཚོགས་ཀྱི་ངོས་ནས་དུས་ཡུན་ཟླ་བ་9་ཡི་རིང་ལ་རྟོག་ཞིབ་བྱས་ཏེ། རྒྱ་ནག་ཏུ་དངོས་སུ་འཚམས་འདྲི་ལ་ཕེབས་པ་སོགས་ཕྱོགས་སོ་སོ་ཡི་ཁེ་ཕན་དང་ཡོ་རོབ་མནའ་འབྲེལ་གྱི་ཚོགས་ཁོངས་རྒྱལ་ཁབ་ཁག་ལྷན་དུ་དེ་དོན་གོ་བསྡུར་ལྷུག་པོར་བྱས་ཡོད་པ་དང་། དེ་ལས་ད་དུང་ཡོ་རོབ་མནའ་འབྲེལ་གྱི་ངོས་ནས་རྒྱ་ནག་གཞུང་གིས་གྲོས་བསྡུར་གྱི་ལམ་ནས་འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་ཐག་གཅོད་ཐབས་ལམ་དང་མཐུན་པ་བྱེད་བཞིན་པའི་བརྗོད་ཚུལ་དེ་ལ་དགའ་བསུ་ཡོད་པ་བརྗོད་འདུག་འོན་ཏེ་རྒྱ་ནག་གི་ཚོང་རའི་ནང་ལ་ཁེ་ཕན་ཆེན་པོ་ཡོད་པའི་འཇར་མ་ནི་གི་མོ་ཊ་བཟོ་ཚོང་ཁང་ཆེ་ཤོས་Volkswagen་གིས་ད་ལན་ཡོ་རོབ་མནའ་འབྲེལ་གྱིས་རྒྱ་ནག་གི་གློག་གི་མོ་ཊ་ནང་འདྲེན་བྱ་རྒྱུ་ལ་འཕྲལ་སེལ་རིང་སྒོ་ཁྲལ་38%་ཙམ་སྤར་བ་དེས་ཡོ་རོབ་ཀྱི་ཁྲོམ་ར་ལ་དོ་ཕོག་བཏང་སོང་ཞེས་བརྗོད་འདུག་ད་ལྟའི་ཆར་ཡོ་རོབ་མནའ་འབྲེལ་གྱི་ཁོངས་ལས་མི་འབོར་40%་ཙམ་ཟིན་པའི་ཧྥ་རན་སི་དང་ཨི་ཐ་ལི། སི་པན་བཅས་ཀྱིས་ཡོ་རོབ་མནའ་འབྲེལ་གྱི་ཐག་གཅོད་དེ་ལ་རྒྱབ་སྐྱོར་ཡོད་པ་དང་། སི་པན་དཔལ་འབྱོར་ལས་ཁུངས་ཀྱི་གསལ་བསྒྲགས་ཤིག་ལས། གལ་ཏེ་ཡོ་རོབ་ཀྱི་བཟོ་ཚོང་ཁང་ཚོ་ལ་དོ་ཕོག་ཐེབས་ཚེ། ཆ་རྐྱེན་འདྲ་མཚུངས་དང་དྲང་བདེན་གྱི་འོག་ནས་འགྲན་རྩོད་བྱེད་ཐབས་བྲལ་བའི་གནས་སྟངས་ཆགས་སྲིད་པས། ཡོ་རོབ་ཀྱིས་ངེས་པར་དུ་དང་ཐོག་སོ་སོ་ཡི་ཁེ་ཕན་ལ་སྲུང་སྐྱོབ་བྱ་དགོས་ཞེས་འཁོད་འདུག་གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།